གཤམ་དེ་ནས་ཤོག་60་70་ཙམ་ཙམ་ཡིན་པས་དེ་ཚོ་ལ་དབུས་སེ་ཞིག་ལ་བདག་ཐག་འོ་ཐུགས་སུ་ཡོད་རེད། བྱས་ཙང་དེ་དང་དེ་འབྲེལ་ནས་ཡང་ཐོག་ལ་ཐུགས་སུ་ཞིག་ག་ལ་ག་བ་སླེབས་ཀྱི་ཡོད་ན་ཁོ་རང་རྒྱུད་ཡིན་ཕྱིའི་སེམས་ཙམ་པའི་ལུགས་ལ་ཡང་རེད་བ། སེམས་ཙམ་པའི་ལུགས་ལ་དབུ་མ་རང་རྒྱུད་ཡིན་ཆོས་བདག་དེ་ཁས་ལེན་གྱི་རེད་ཟེར་ན་ཡང་དེ་དེ་མདོག་ཁ་པོ་མ་རེད་ད་ཡང་ཁོ་རེད་བ། ཁོ་རེད་བ། སེམས་ཙམ་པའི་ལུགས་ལ་དབུ་མ་རང་རྒྱུད་ཆོས་བདག་ཁས་ལེན་ཟེར་ན་ཁྱད་མཚར་ཞེ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། རེད་བ། ཆོས་བདག་ཁས་ལེན་པའི་གང་ཟག་ལ་ཉན་ཐོས་སྡེ་པ་ལ་ཡོང་ས་ཡོད་མ་རེད་བ། དེ་ཡི་ཕྱིར་ད། ད་ང་ཚོ་མ་ཚོ་ལོག་ལོག་དེའི་ཕྱིར། ད་འདི་ཡི་གཏམ་འདི་ལ་ཡིན་ད། དང་པོ་དེ་ཡིན་ད་རྗེ་རིན་པོ་ཆེའི། ཕུང་པོ་བདེན་པར་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ་གསུངས་ཡོད། དེ་ལ་ནུས་པ་ག་རེ་འདུག་ཟེར་ན། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་གསུངས་མི་འདུག་པ། དེ་ཁྱད་པར་ཆེན་པོ་རེད། ཕུང་པོ་བདེན་པར་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ་གསུངས་ག་ལ་གང་ཟག་གི་སྟེང་དུ་ཆོས་ར་གནང་གི་འདུག་པ། དབུ་མའི་གཞི་དུས་ལ་རྗེ་ཙོང་ཁ་པའི་དགོངས་པའོ་གསུངས་ཡོད་པ། རྗེ་རིན་པོ་ཆེ་རྗེ་བཙུན་པའི་དེའི་ཚིག་དེ་ཡི་ནུས་པ་དེ་རྗེ་བཙུན་པ་རང་གིས་དགོངས་ནས་དེ་གསུང་གི་ཡོད་རེད། རྗེ་ཙོང་ཁ་པའི་དགོངས་པའོ་གསུང་ག་ལ་ངས་དེ་རྒྱས་བཀབ་ཡང་བཀབ་སྟངས་དེ་མ་ཕ་ནི་འཇུག་པ་རང་འགྲེལ་དགོངས་པ་དེ་དྲང་ངེས་ལེགས་བཤད་སྙིང་པོ་ལ་ཐུགས་སུ་གསུངས་ཡོད་རེད་བ། དེ་ཡི་རྒྱས་ཚུར་བཀབ་ནས་ད་རིན་ཆེན་ཕྲེང་བ་ལ་ངས་རྒྱས་བཀབ་ནས་བཤད་ཀྱི་ཡོད་གསུངས་ད། ཨ་ནི་ཐུགས་དེ་བཤད་ཡས་དེ་ཡང་གང་ཟག་ལ་སྦྱར་ནས་མ་བཤད་པ་བདེན་འཛིན་ཁོ་རང་ལ་སྦྱར་ནས་བཤད་ན་གང་ཟག་གི་བདག་མེད་རྟོགས་ནས་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཁས་ལེན་དགོས་པར་ཐལ་སྐྱོན་ཡོང་གི་རེད། དེ་ཁྱབ་ཀྱི་མ་རེད་གསུངས། དེ་ཁོས་ཅིག་འཇོག་མི་འཇོག་རྟོགས་པའི་ཁྱབ་གསུངས་ས་དེ་ད་ལྟའི་བཟོ་མ་ཡོང་གི་མི་འདུག་བ། ང་ཚོ་ཡིན་ན་རྒན་མོ་ངས་རྒན་ལ་དགོངས་ལེགས་ཞུས་རང་རྒན་ཐུགས་རྗེ་གསུངས་ཡོང་། ཅིག་བྱས་ན་ག་ཡོང་ན། ག་ཡོང་ན་གང་ཆོས་ཀྱི་བདག་མེད་རྟོགས་པ་མི་འཇོག་གཟུགས་བརྙན་ལ་སོགས་པའི་སྟེང་དུ་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པ་མི་འཇོག་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ། ཁོ་རང་ཆོས་ཀྱི་བདག་མེད་རེད། དེ་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ། ཡིན་ན་ཡང་ཆོས་ཀྱི་བདག་མེད་རྟོགས་པ་དེ་མི་འཇོག་ཟེར་ལབ་པ་རྗེ་བཙུན་པས། དེ་ཆོས་ཀྱི་བདག་མེད་རྟོགས་པ་མི་འཇོག་ལ་གསུང་གི་འདུག་ཨ། དེ་ཡིན་ན་དེ་ལྟ་རྒྱུ་འདུག་ཡོད་འགྲོ་གསུང་འོ་ཐུག་གསུང་། ད་ཡིན་དུས་གཞུང་དེ་ལ་གཏུགས་སོང་ན་དུག་ཟེར་ནི་དེ་ཚོ་འགྲིག་གི་མི་འདུག་བ། ཁོ་མི་འགྲིག་པ་དེ་ཡིན་ད་དུ་རུ་ག་ཡོད་ན། ཇི་སྲིད་ཕུང་པོ་བདེན་གྲུབ་ཏུ་ཁས་ལེན་པ་དེ་སྲིད་དུ་ཟེར་ལབ་དགོས་རེད་མ་གཏོགས། ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ཟེར་ལབ་ན། ཨ་ནི་གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཁས་ལེན་དགོས་པར་ཐལ་བའི་སྐྱོན་ཡོད་པའི་ཕྱིར་གསུང་བ་རེད་བ། ད་མ་ཁྱབ་གསུང་གི་ཡོད་ད་ག་འོ་དེའི་ཕྱིར་དེ་འདྲ་མིན་དེའི་རྒྱུ་མཚན་དེ་རེད། ད་དེ་དུ་ཟེར་ས་མེད་པར་ད་ཁྱོད་རྣམས། ཨ་ནི་ཁོ་ཆོས་ཀྱི་བདག་མེད་རྟོགས་པ་དེ། ཕུང་པོའི་སྟེང་དུ་རྟོགས་ངེས་པར་དུ་དགོས་པ་དེ་ད་ག་འདྲ་ཞིག་ལ་ཐུག་པ་རེད་ཟེར་ན། དེ་རྣལ་འབྱོར་གྱི་ཉམས་ལེན་གྱི་རིམ་པའི་སྟེང་ན་འཇོག་ཡས་ལྷག་ཏུའང་ཡོད་ཀྱི་མ་རེད། ཁོ་རྣལ་འབྱོར་གྱི་གཏན་ལ་ཕབ་ཡོང་ག་ལ་ཁོ་ག་ཡིན་ན། ངོ་ཐོག་རང་བཞིན་གྱིས་མ་གྲུབ་པ་དེ་དཔེ་གཟུགས་སྒྲ་ལ་ག་ཟེར་དེ་གཟུགས་བརྙན་ལ་སོགས་པ་འཇིག་རྟེན་ནས་རྫུན་པ་འཁྲབ་པའི་རྫུན་གྱི་སྟེང་དུ་ཁོ་རྟོགས་སླ་བ་ཡིན་ཙང་ཁོ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཏན་ལ་ཕབ་ས་དེ་དང་པོ་དུས་ཚོད་དང་ལ་གཏན་ལ་ཕབ་དགོས་པ་དེ་ཁོ། འཇིག་རྟེན་ནས་རྫུན་པ་འཁྲབ་པའི་རྫུན་པ་ཡིན་ཙང་རྟོགས་སླ་བ་ཡིན་པ་བྱས། ཁོ་རྟོགས་པ་ཙམ་གྱིས་ཆོས་ཀྱི་བདག་མེད་རྟོགས་པ་དེ་མ་ཁྱབ་པ་བྱས། ཆོས་ཀྱི་བདག་མེད་རྟོགས་པ་ཟེར་དེ་ད་ག་རེ་ཟེར་ན། རེད་བ། གཙོ་བོ་རྣལ་འབྱོར་ཡིན། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་པ་དེ་ཡང་གཞི་ཕ་རོལ་པོ་ཞེན་ཡུལ་གཅིག་གི་སྟེང་གཏན་ལ་མཐོང་འགྲིག་གི་མ་རེད་ཟེར་རྒྱུ་རེད་ད། རང་རྒྱུད་ཀྱི་ང་ཡི་སྟེང་དུ་ཐོག་མ་རང་ཁོ་ར་ཁོ་ཚོ་ཡི་རིམ་པ་དེ་ཡི་སྟེང་དུ་ངང་ཚུལ་དེ་ཡི་དབང་གིས་འཁོར་སྟངས་ཀྱི་རིམ་པའི་སྟེང་དུ་གཏན་ལ་ཐོག་མ་ཕབ་ཡོང་གི་ཡོད། དེ་ཕབ་པ་ཡིན་ཙང་ཐོག་མ་ང་དེ་ཉིད་གང་ལ་བཏགས་ཡིན་དེ་ནི་བཏགས་ཆོས་ངོས་བཟུང་བའི་སྟེང་ནས་ངར་འཛིན་གྱི་སྟེང་དུ་ཕབ། དེའི་འོག་ཏུ་དེ་ནི་གདགས་གཞི་བཏགས་ཆོས་ཕུང་པོའི་སྟེང་ཕུང་པོ་ཁོ་རང་གི་སྟེང་དུ་གཏན་ལ་ཕབ་པ་དེའི་ཚེ་ན་དེ་ནི་ཆོས་ཀྱི་སྟེང་དུ་རྟོགས་པ་བཞག་གི་རེད། རང་རྒྱུད་ཀྱི་སྟེང་དུ་ཉམས་ལེན་གྱི་རིམ་པའི་དབང་དུ་ཕྱིན་གྱི་རེད་ཟེར་ཡས་ཙམ་ནས་ཞུ་བཞིན་ཡོད་ཀྱི་མ་རེད་ད། རྟོགས་ཚུལ་ལ་ཐུག་དེ་ཅི་ཡིན་ཟེར་ཡས་དེ། ཁོ་གཞན་སྐྱ་སེང་འདུག་ཁོ་ཆོས་ཀྱི་བདག་མེད་ཐོག་ལ་ཕུང་པོའི་སྟེང་རྟོགས་དགོས་རེད། གཞན་མེད་ཀྱི་གོ་ཆོད་ཀྱི་མེད་ད་ག་ཡོད་རེད་བ། དེ་ཁོ་ཉམས་ལེན་རིམ་པའི་སྟེང་དུ་བྱས་ན། དེ་གང་ཟག་ཁོའི་གཏན་ལ་ཕབ་ཟིན་གང་ལ། དཔེ་འོ་གཟུགས་བརྙན་སྟེང་དུ་གཏན་ལ་ཕབ་སྟེ་གཟུགས་བརྙན་སྟེང་དུ་རང་གི་མཚན་ཉིད་མ་གྲུབ་པ་རྟོགས་དེ་སླ་བ་ཡིན་ཙང་དཔེ་ཁོའི་སྟེང་དུ་བཞག་དཔེ་དེའི་སྟེང་ནས་དེ་ནི་ཐོག་མ་རང་གི་སྟེང་དུ་ད་ཐོག་མ་གཏན་ལ་ཕབ་སྟངས་ཀྱི་རིམ་པའི་སྟེང་དུ་བཤད་སོང་ན། དེ་ནི་བཏགས་ཆོས་དང་གདགས་གཞི་གཉིས་མོའི་སྟེང་དུ་བཏགས་ཆོས་དེ་དེ་ནི་ཡང་རྗེ་བཙུན་པས་འདིར་འཇུག་པའི་སྤྲོས་ཅན་རང་བཞིན་ཅང་མེད་ཚུལ་གསུང་གི་ཡོད་རེད། ཡང་འཇུག་པའི་སྤྲོས་ཅན་རང་ལ་རེད་བ། གེགས་ཀྱི་གང་ཟག་གི་བདག་མེད་གསུང་ཡས་དེ་གསུངས་ཡོད་མ་རེད་བ། རེད་བ། གང་ཟག་བདག་མེད་ཨེ་ལ་རྟོགས་དགོས་གསུངས་ཡོད་མ་རེད། ཡང་ལྷག་མཐོང་ཆུང་ངུའི་སྐབས་སུ་རྟོགས་དགོས་གསུངས་ཡོད་རེད་བ། ད་དེ་ཁོ་དཀའ་གནད་རེད་བ། དཀའ་གནད་ཡིན་ད་གཉིས་ཡོད་རེད་བ། དགོངས་པ་བཞེས་ས་གཉིས་གསུང་གི་ཡོད་རེད་བ། རྗེ་བཙུན་པས་ད་འཇུག་པའི་སྤྲོས་ཅན་ནང་བཞིན་རང་གསུང་གི་ཡོད་མ་རེད། འཇུག་པའི་སྤྲོས་ཅན་ཡིན་ད་ཚིག་ལ་ཁ་སང་དོན་བཟུང་བ་ག་བ་ཡིན་རྟགས་ཐོག་ལ་འདུག་བ། གང་ཟག་གི་བདག་མེད་རྟོགས་ན། ཕུང་པོ་བདེན་མེད་དུ་རྟོགས་པའི་མ་ཁྱབ་གསུང་གི་མི་འདུག་བ། ཁོ་གང་ཟག་གི་བདག་འཛིན་ཞེན་ཡུལ་སུན་མ་བྱུང་བ། ཕུང་པོ་བདེན་པར་འཛིན་གྱི་བདེན་འཛིན་ཞེས་གང་རེད། ཕུང་པོ་བདེན་པར་འཛིན་གྱི་བདེན་འཛིན་ཞེན་ཡུལ་སུན་མ་བྱུང་གང་ཟག་གི་བདག་མེད་རྟོགས་པ། ཟབ་མོས་གསུངས་པ་འདུག་བ། བྱས་ཙང་ཁོ་ག་ཡིན་ན་གང་ཟག་གི་བདག་མེད་རྟོགས་ལ་ཕུང་པོ་བདེན་མེད་རྟོགས་དགོས་ཀྱི་ཡོད་རེད། ཐུན་མོང་གང་ཟག་བདེན་མེད་རྟོགས་ལ་ཡིན་ཏེ་དགོངས་པ་རབ་གསལ་བྱས་ན། ད་རྗེ་བཙུན་གྱིས་དེ་ཡི་སྟེང་དུ་དགོངས་པ་རབ་གསལ་ནང་བཞིན་དང་འགྲོ་གི་ཡོད་མ་རེད་བ། ག་རེ་ཟེར་ན་གང་ཟག་གི་སྟེང་དུ་རྟོགས་སླ་བ་གསུང་གི་ཡོད་རེད་བ། ད་ཁོ་ཁྱད་གཞིའི་གནད་ཀྱིས་ད་ཁྱད་གཞི་བོ་གང་ཡིན་ཟེར་ན། གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཡིན་ད་དེ་ནི་ཁོ་རེད་བ། གཞི་གཅིག་ལ་ལྟོས་པའི་སྟེང་གི་ལྟོས་ཚུལ་ཡོད་པ་ཡིན་ད་ཁོའི་སྟེང་དུ་རང་བཞིན་གྱིས་གྲུབ་པ་དེ་བཀག་སླ་བ་ཡོད་རེད། ད་དེ་ལྟས་ཚོ་ང་ཚོས་འགྲིག་གི་རེད་བ། ཁོ་རྟེན་འབྱུང་གི་རྟེན་འབྱུང་དང་སྟོང་པ་ཟེར་གྱི་ཡོད་སྟེང་དུ་ཁོ་རེད་བ། གཞི་གཅིག་ལ་ལྟོས་ནས་ཁོ་གྲུབ་སྟངས་ཀྱི་གནས་ཚུལ་དེ་ཡོད་པའི་སྒང་ལ་ཁོའི་སྟེང་དུ་རང་ངོས་ནས་མ་གྲུབ་ཟེར་ཡས་དེ་ལ་ཕན་ཐོགས་རྒྱ་ཆེན་ཡོང་གི་རེད་བ། ཁོ་ཁོས་བྱས་གཞི་གང་ཟག་སྟེང་དུ་ཁྱད་གཞིའི་གནད་ཀྱིས་ད་རྟོགས་སླ་བ་ཅན་དེ་ངེས་ལ་རྟོགས། ཕུང་པོའི་སྟེང་དེ་རྟོགས། གཞུག་ལ་རྟོགས་ཡས་ད་ཁྱད་གཞིའི་གནད་ཀྱིས་ཡིན་གསུང་ཡས་དེ་ད་གཞུག་གི་ཁྲིད་ཆ་ནང་བཞིན་ཅག་ཕེབས་ཀྱི་ཡོད་མེད་མ་རྗེ་རིན་པོ་ཆེ་དགོངས་པ་རེད་བ། ནོར་ཐུགས་སུ་ཆེ། ད་དེ་ནས་ཡིན་དུས་དེ་ལ་ག་རེ་ཟེར་ན། ཕུང་པོ་བདེན་པར་འཛིན་པ་ཁས་ལེན་པ་དེ་སྲིད་དུ་དེ་ནི་ངར་འཛིན་གྱི་ཞེན་ཡུལ་སུན་མ་བྱུང་བ་ཡོད་རེད་ཟེར། དེ་དགོས་ཀྱང་མེད་ཅིང་ངར་འཛིན་གྱི་ཞེན་ཡུལ་དེ་སུན་མ་བྱུང་བ་ཡོད་པའི་སྒང་ལ་ད་ལས་གསོག་གི་རེད་ཟེར་ལབ་པ་རེད་བ། ད་དེ་དེ་གསོག་གི་རེད་པས། ཡིན་དུས་བདེན་ཕུང་པོ་བདེན་པ་གྲུབ་པའི་རེད་བ། ཕུང་པོ་བདེན་པར་གྲུབ་པ་འཛིན་པ་ཇི་སྲིད་དུ་ཁས་ལེན་པ་དེ་སྲིད་དུ། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་སུན་མ་བྱུང་བ་ཡོད་རེད། དེ་ཡོད་པ་རང་སོང་ད་ཨ་ནི་ལས་གསོག་གི་རེད། ལས་ཀྱི་དབང་གིས་འཁོར་གི་རེད་ཟེར་ལབ་པ་རེད་བ། ད་ཇི་སྲིད་ཕུང་པོ་བདེན་གྲུབ་ཏུ་འཛིན་པ་དེ་སྲིད་དུ་ཁས་ལེན་པ་དེ་སྲིད་དུ་རེད་བ། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་མ་བྱུང་བ་ཡོད་པ་ད་དེ་ནི་ལས་གསོག་པའི་ཁྱབ་པ་ཡོད་རེད་པས། ཁ་ཅིག་ཏུ་ཕུང་པོ་བདེན་གྲུབ་ཏུ་ཁས་ལེན་པ་དེ་སྲིད་དུ་ངར་འཛིན་ལྷན་སྐྱེས་ཡོད་དེའི་ལས་གསོག་གི་རེད་ཟེར་ན། ཨ་ནི་ཁོ་ལ་རེད་བ། སེམས་ཙམ་པ་རྟེན་འབྲེལ་དང་རྩོལ་བ་ཡང་ཡོང་ཆོག་གི་རེད་བ། ཡོང་ཆོག་རེད་བ། ཡང་ལས་གསོག་གསོག་ཟེར་ཡོད། གནས་སྐབས་ད་ག་རང་གི་གཏན་ལ་ཕར་འཇགས་སོང་ན་དེ་ཡོང་ཡས་ཡོད་མ་རེད་བ། དེ་གཞན་མེད་ལ། རེད་བ། རེད་ད། གཞན་འཕགས་པ་ལ་སྐྱོན་མི་འདུག་བ། འཕགས་པ་ལ་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་མ་བྱུང་བ་དེ་ཡོད་མ་རེད་ཁོ། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་མ་བྱུང་བ་དེ་ཡོད་མ་རེད། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་བྱུང་བ་རེད། སུན་བྱུང་བ་ཡིན་ད་འཕགས་པའི་རྒྱུད་ལ་འཕེན་བྱེད་ལས་མེད་ཟེར་ཏང་ངི་ཏག་ཏག་འགྲོ་གི་རེད་ད་ཁོ། རེད་བ། ཁོ་ཚོ་ལས་གསོག་པ་ཡང་འཕེན་བྱེད་ལས་ལ་བསགས་གསོག་ཡིན་པས་ཁྱབ་ཟེར་དེ་ད་ཅི་ཙམ་པ་རེད། སྒོ་མང་ཡིག་ཆ་ལ། འཕེན་བྱེད་ལས་ལ་བསགས་གསོག་ཡིན་པས་ཁྱབ་གསུང་གི་རེད་མ་རེད། ཁྱབ་གསུང་མ་རེད། གསུང་མ་རེད་བ། གཅིག་ལ་བློ་གསལ་གླིང་དུ་རྫོགས་པ་འཕེན་བྱེད་ལས་ལ་བསགས་གསོག་ཡིན་པས་མ་ཁྱབ་གསུངས་འདུག་བ། འཕགས་པ་དེ་ཚོའི་ཡུལ་ལ་འཕེན་བྱེད་ལས་ཡོད་གསུངས་འདུག་བ། བདེན་པ་མཐོང་ན་འཕེན་པ་མེད་ཟེར། འོ་དེའི་དགོངས་པ་དེ། འཕེན་བྱེད་ལས་གསར་དུ་གསོག་པ་མེད་ཞེས་པའི་དོན་ཡིན་གསུངས་འདུག་ད་ང་ཚོ་བདེན་པ་མཐོང་ལ་འཕེན་པ་མེད་ཟེར་མཁན་དེ་བདེན་པ་མངོན་སུམ་དུ་མཐོང་བ་དེས་ཟེར་ན་གང་ཟག་དེའི་རྒྱུད་ལ་འཕེན་བྱེད་ལས་ཡོད་མ་རེད་གསུངས་པ་རེད་བ། ད་དེ་བློ་གསལ་གླིང་བདེན་པ་མཐོང་ལ་འཕེན་པ་མེད་ཟེར་མཁན་དེ། བདེན་པ་མངོན་སུམ་དུ་མཐོང་སོང་འཕེན་བྱེད་ལས་གསར་དུ་གསོག་པ་དེ་ཡོད་མ་རེད་གསུངས་འདུག་བ། འཕེན་བྱེད་ལས་གསར་དུ་གསོག་པ་མེད་པ་མ་གཏོགས་འཕེན་བྱེད་ལས་ཡོད་གསུངས་ཀྱི་ཡོད་རེད་ད། ཧ་ལམ་གོང་མའི་ཡིག་ཆ་ལ་དེ་ཡོད་ཀྱི་མ་རེད་བསམ། འཕེན་བྱེད་ལས་གསོག་པ་དེ་མེད་གསུང་གི་ཡོད་ཀྱི། དེ་འཕེན་བྱེད་ལས་འཕགས་པའི་རྒྱུད་ལ་མེད་གསུང་གི་ཡོད་ཀྱི་རེད་བསམ། འོ་ད་ཐུགས་སུ་ཆེ་ཡིན་ད། དེ་ལ་ཡིན་ད་དོགས་པ་གཅོད་ཚིག་དེའི་རྐང་པ་གཉིས་པོ་དེ་ཙམ་ལ་ཐུགས་སུ་ཡོང་གི་རེད། རེད་བ། ཇི་སྲིད་ཕུང་པོ་འཛིན་ཡིན་པ་ཚེ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནས་ཡང་སྐྱེ་བ་ཡིན་གསུངས། དེ་ནི་ཡང་ལས་བསགས་ལས་ཀྱི་དབང་གིས་སྐྱེ་བ་ཡིན། ལམ་གསུམ་ཐོག་མཐའ་དབུས་མེད་པ། ད་དེ་འགྲིག་གི་རེད་བ། ལམ་གསུམ་པོ་དེ་ཉོན་མོངས་བྱེད་ལས་བྱེད། སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར། སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར་བ་ད་སྡུག་བསྔལ་ལ་སྦྱར་ཆོག་རེད་བ། སྡུག་བདེན་ལྟ་བུ་སྡུག་བསྔལ་ལ་སྦྱར། དེ་ཁོ་ཚོ་གཉིས་པོ་དེ་ལམ་གསུམ་ཐོག་མཐའ་དབུས་མེད་པ་ཟེར་འགལ་མེད་ནང་བཞིན་རེད་ཞེས་པ་རེད་བ། སྔ་ཕྱི་ཡི་ངེས་པ་མེད་པ་སྐོར་ར་རྒྱག་ཡི་དེ་མགོ་འདི་རེད་མཇུག་དེ་རེད་ཟེར་མི་འདུག་སྐོར་ར་རྒྱག་ཡི་ནང་བཞིན་བྱེད། དེ་སྐོར་ར་བོ་ག་བ་རྒྱག་གི་ཡོད་ཟེར་ན་མཐོ་སྲིད་རྩེ་ནས་མར་རྣམ་སྨིན་ཕར་ལ་ད་སྐོར་ར་རྒྱག་ཡི་མི་སུ་དེ་བཤད་གི་ཡོད་ར། དེ་ཁོ་ལ་ངེས་ཅན་གྱི་འདི་སྔས་མ་ཕྱིན་འདི་རུ་སྐྱེས་ཟེར་ཡི་དེ་ཡོད་མ་རེད་གསུངས། ད་དུས་ཚོད་ཡི་ཙམ་ལ་ཨ་ནི་དོགས་པ་དང་བྲལ་ཞིང་གཅོད་ཡི་ག་བ་ཡོང་གི་རེད་ཟེར་ན་ཕ་ཡི་རེད་བ། ཁོ་དང་ཁོ་ཡོད་ཡོང་ག་ལ་ཁོ་ལས་ཁོ་སྐྱེ་བ་རེད་ཟེར་ཡས་དེ་ཚོ་ལ་ང་ཚོའི་འོག་ལ་མཐོང་སྤང་དང་རྩོད་ཡི་ཙམ་ལ་ཡང་དོགས་པ་གཅོད་ཡི་གནས་ཚུལ་དེ་འདྲ་ཡོང་ཆོག་གི། མཐོང་སྤང་དེ་ཚོ་རྩོད་ལ་གཅིག་བྱས་ན་རྗེ་རིན་པོ་ཆེས་གསུང་ཡས་དེ་ལ་ལྟ་རྒྱུ་ཕྲན་བུ་ཡོད་ཤས་ཆེ། རེད་བ། ཡིན་ན་མ་ཡིན་ཉོན་སྒྲིབ་དང་རྩོད་ལ་མཚན་ཉིད་ཞོགས་པ་ནང་ག་ལ་དེ་ཡིས་སྐྱེས་པ་ཟེར་རྗེ་བཙུན་པས་ཡིན་ད་གསུང་ག་ལ་བྱེད་སྒྲ་དེ་ཡིན་པ་ཡོད་རེད་བ། དཔེར་ན། གྲུབ་མཐའི་རྒྱུ་ལས་པ་བ་ངའི་ཉོན་མོངས་པ་མཚུངས་ལྡན་དུ་སྐྱེ་བའམ་དེས་སྐྱེས་པ་བྱེད་སྒྲ་ཡིན་པས་རྗེ་བཙུན་པ། ད་རྗེ་རིན་པོ་ཆེའི་ནང་ལ་དེས་སྐྱེས་པ་ཟེར་ཡ་ཡོད་རེད། རེད་བ། བྱས་ཙང་ཁོ་དེས་སྐྱེས་པ་ཟེར་ག་ལ་ གྲུབ་འབྲས་རྒྱུ་ལས་པའི་དབང་གིས་བྱུང་བའི་ཉོན་མོངས་མཚུངས་ལྡན་བྱས་པའམ་དེ་སྐྱེས་པ། དེ་སྐྱེས་པ་ས་བོན་གང་རུང་གིས་བསྡུས་པ་ཟེར་གྱི་ཡོད་རེད། བྱས་ཙང་དོན་དག་ག་རེ་གསུངས་ཡོད་ཟེར་ན། དེ་འདྲའི་གྲུབ་འབྲས་རྒྱུ་ལས་པའི་དབང་གིས་བྱུང་བའི་ཉོན་མོངས་པ་མཚུངས་ལྡན་དུ་སྐྱེས་པ་དེ་སུས་སྐྱེས་པ་ཟེར་ན། དེ་འདྲ་བའི་རེད་བ། ཀུན་བརྟགས་བློ་དེས་བཞག་པའི་ས་བོན་དེས་ཕར་སྐྱེས་པའི་སྐད་ཆ་གསུང་གི་ཡོད་རེད་བ། རྗེ་བཙུན་མའི་གང་ཟེར་ན་དེས་སྐྱེས་པ་ཟེར་ག་ལ་ཁོ་རང་གིས་ཕར་སྐྱེས་པ་གསུངས་ཏེ། ད་ང་གཅིག་ནས་ཕྱོགས་གཅིག་ནས་བྱས་ན་ཧ་ལམ་འགལ་དམིགས་འཁོར་ལོ་ནང་བཞིན་ལ་འགྲོ་གི་རེད་བ། ག་རེ་ཟེར་ན་ཁོ་ཁོ་རང་རེད་བ། ཕར་མཚུངས་ལྡན་དུ་སྐྱེས་པ་དེ་ཡང་ཉོན་མོངས་ས་བོན་ཁོ་སྐྱེ་གི་རེད། ཀུན་བརྟགས་ས་བོན་དེ། ཀུན་བརྟགས་ས་བོན་ཁོ་ཡང་མཚུངས་ལྡན་དུ་སྐྱེས་པ་དེ་ཡང་ཚུར་སྐྱེས་ན་ཁོ་ཁོ་རང་རེད་བ། བྱ་དང་སྒོ་ང་ནང་བཞིན་རེད་བ། རེད་རྒྱུ། ཡིན་ནའང་དེ་རྗེ་རིན་དབུ་མའི་ཚིག་དེ་ལ་དེ་སྐྱེས་པ་ཟེར་ཡས་དེ་ཕར་མཚུངས་ལྡན་དུ་སྐྱེས་པ་དེ་ས་བོན་དེས་སྐྱེས་པ་གསུངས་ཡོད། དེ་ལ་གཅིག་བྱས་ན་ཡང་གོ་རྒྱུ་འཐད་པ་ཏོག་ཙམ་ཡོད་ཤས་ཆེ། གཅིག་བྱས་ན་ཡེ་ནས་བསམ་བློ་གཏོང་དགོས་གནས་ཚུལ་ཆགས་འདུག་བ། ག་ནས་ཆགས་ཀྱི་འདུག་ཟེར་ན། ཕྱོགས་གཅིག་ནས་དཔེ་ཆ་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོའི་ཡིག་ཆ་ལ་ཤེས་སྒྲིབ་ཀུན་བརྟགས་མེད་དེ། རེད་བ། རེད་བ། ཤེས་སྒྲིབ་ཀུན་བརྟགས་མེད་དེ་ཤེས་པར་འགྱུར་བའི་ཤེས་སྒྲིབ་མེད་པའི་ཕྱིར་གསུངས་པ་རེད་བ། འོ་དེ་ལ་བསམ་བློ་གཏོང་དགོས་ཀྱི་འདུག་བ། འདི་ཤེས་སྒྲིབ་ཀུན་བརྟགས་ཡོད་ན་ཤེས་པར་འགྱུར་བའི་ཤེས་སྒྲིབ་ཀུན་བརྟགས་བཞག་དགོས་པ་དེ་རྒྱུ་མཚན་ཞིག་ཤོད། རེད་བ། སྤྱིར་བཏང་ཤེས་སྒྲིབ་ཀུན་བརྟགས་ལ་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད་བ། ཤེས་སྒྲིབ་ཀུན་བརྟགས་ཀྱི་ཡོད་ན་ཡང་ཤེས་པ་ཡིན་པས་ཁྱབ་དགོས་ཡ་མི་འདུག་བ། མི་འདུག་བ། ཉོན་སྒྲིབ་ཀུན་བརྟགས་ལ་ཁྱབ་ཀྱི་མི་འདུག་བ། ཉོན་སྒྲིབ་ཀུན་བརྟགས་ལ་ཤེས་པ་ཡིན་པས་ཁྱབ་ཀྱི་མི་འདུག་བ། མ་ཁྱབ་པ་དེ་ག་ཟེར།